རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་མོན་པ་མགྲོན་པོ་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་བདེ་ཐང་ཡིན་པའི་རེ་བ་ཡོད། དེ་རིང་གི་ངའི་བརྙན་ཐུང་དེ་ང་ཚོ་ཨ་ནི་སྤྱི་ཚོགས་ནང་ལ་དགོས་མཁོ་ཤིན་ཏུ་ཆེ་བའི་ཨ་ནི་དངོས་པོ་གཅིག་གི་སྒང་ལ་ཆགས་བསྡད་ཡོད། དེའི་མིང་ལ་ག་རེ་ཟེར་ལབ་ན་གླུ་གན་ལབ་རེད། ད་ལྟ་གླུ་གན་ཟེར་མཁན་དེ་གཙོ་བོ་ག་རེ་བྱེད་ཡ་རེད་ལབ་སོང་ན། ང་ཚོ་ཆོས་གཉིས་བར་ལ་སྦྱར་ཡ་གི་ཨ་ནི་ལས་ཀ་བྱེད་མཁན་ཅིག་ཆགས་ཡོད་རེད། དཔེར་ན་ཁྱོད་རང་གི་ཁ་རས་འདྲ་བོ་ཅིག་ཐག་པ་དུ་ཆད་བསྡད་ན། འོ་ཁ་རས་ཡིན་ཅིག་སྦྱར་ཐུབ་ཀྱི་རེད། ཨ་ནི་ཁོ་རང་གིས་འདྲ་མ་འདྲ་ག་རེ་ག་རེ་བྱེད་ཀྱི་རེད་ལབ་སོང་ན། པང་ལེབ་དང་དེ་འདྲས་ཤིང་ཕན་ཚུན་བྱེད་ཀྱི་རེད། དེ་སྒང་ལ་ཨ་ནི་ཤོག་གུ་དེ་འདྲས་ཕན་ཚུན་བྱ་བ་བྱེད་ཀྱི་རེད། ཨ་ནི་ལྕགས་བྱ་བ་བྱེད་ཀྱི་རེད། ཨ་ནི་འོ་ཁྱོད་རང་ཅ་ལག་དེ་འདྲས་པེ་ཀིང་བྱེད་དུས་སྐབས་དུ་འོ་པེ་ཀིང་བྱེད་དུས་ཨ་ནི་སྦྱར་ས་གི་དཔེ་ཡག་པོ་ཡོད་རེད། དེ་འོ་དེ་ཡིན་ཙང་དེ་སྦྱར་རྩི་སྦྱར་ས་གི་ཨ་ནི་དེ་དངོས་པོ་དེ་སྒང་ལ་འདུག་ཅིག་བརྙན་ཐུང་ཅིག་བཟོས་ན་དྲན་སོང་། དེ་ག་ཅན་བེད་སྤྱོད་དཔེ་ཆེན་པོ་ཡོད་དེ་ཡ་ཅིག་རེད་ཤག་ཨ་ནི་དེ་ད་ལྟ་ང་ཚོ་ཨ་ནི་དྲ་ཐོག་རེད། དེ་མ་ཡིན་པའི་ཚོང་ཁང་ཆུང་ཆུང་དེ་འདྲའི་བརྒྱུད་ནས་ཨ་ནི་ལས་སླ་པོ་ཅིག་ཏུ་རག་གི་འདུག་ཨ་ནི་གོང་ཆེན་པོ་རེད་མི་འདུག་སྒོར་མོ་100ཅིག་རེད་ཤག་ཨ་ནི་འདི་ལ་ད་མཚམས་མཚམས་དྲ་ཐོག་ནས་མངགས་པ་ཡིན་ན་སྒོར་མོ་100ལ་རག་གི་འདུག་རོ། ཨ་ནི་ཚོང་ཁང་དེ་འདི་ལ་ཉོ་བ་ཡིན་ན་120། འོ་110དེ་འདྲའི་དེ་འདྲའི་ཡར་མར་ཅིག་སྒང་ལ་རག་གི་འདུག་ད་གང་ལྟར་ཡིན་ན་ཡང་ད་དྲ་ཐོག་བརྒྱུད་ནས་མངགས་པ་ཡིན་ན་སྒོར་མོ་100ལ་རག་འགྲོ་གི་འདུག་ཅེས་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ཐུགས་ལ་བཞག་ཡ་ཅིག་ལ་འདི་གཅིག་པོ་ཉོས་ནས་ཕན་གི་མ་རེད། འདི་སྒང་ལ་ནི་སྦྱར་རྩི་ཅིག་དགོས་ཀྱི་རེད། སྦྱར་རྩི་དེ་དེ་འདྲ་རོ་ཅིག་ལས་འོར་དེ། འདི་ང་ཚོ་ད་ནམ་དུས་མེ་མདའ་གཞུ་བ་ནང་བཞིན་དང་གཅིག་པ་གཅིག་རྐྱང་རེད། འདི་ཁོ་རང་འདི་ནང་ལ་ཡར་འདུག་སེ་བླུགས་བྱས་ནས། འོ་ང་ཚོ་ག་བ་སྦྱར་གྱི་ཡོད་པ་ཡིན་ན་དེ་ནས་འདུག་སེ་མེ་མདའ་བཏང་བ་ནང་བཞིན་འདུག་སེ་མནན་བསྡད་ན་འགྲིག་གི་རེད། འོ་དེ་ནས་བྱས་ནས་ད་སྤྱིར་བཏང་ག་འདྲའི་བེད་སྤྱོད་བཏང་གི་ཡོད་མེད་དེ་ད་ལྟ་ངའི་བརྙན་ཐུང་དེ་ནས་མར་བང་བྱས་ནས་བང་རིམ་བྱས་ནས་ཞུ་གི་ཡིན། རྣམ་པ་ཚོར་དང་པོ་དེ་ངོ་སྤྲོད་ཅིག་བྱས་ན་དྲན་སོང་། འོ་དེ་རེད། ཨ་ནི་འདི་སྦྱར་རྩི་འདི་ཉོས་དུས་སྐབས་དུ་མཉམ་དུ་དེ་ལ་ཨ་ནི་ཁོ་རང་རག་གི་མ་རེད། ཁོ་རང་ཟུར་ནས་ལོགས་སུ་ཉོ་དགོས་རེད། འདི་ལ་གོང་ཆེན་པོ་སྐྱེལ་མ་རེད། སྒོར་མོ་10ཅིག་རེད། རེ་རེ་ལ། སྔོན་མ་ཡིན་ན་སྒོར་མོ་5རེད་ན་ཡང་དེ་ཚོ་སྒོར་མོ་5འཕར་བྱས་སྒོར་མོ་10སྒང་ལ་རག་གི་འདུག་ཨ་ནི་འདི་གཅིག་གིས་ཁ་མེད་སྣ་མེད་འདང་གི་རེད། འདི་རྣམ་པ་ཚོ་སེམས་ཁྲལ་ཅི་བྱེད་དགོས་མ་རེད། ཨ་ནི་ཁོ་རང་གི་ཚོན་ཁྲ་ཡི་འདྲ་མ་འདྲ་མང་པོ་ཞེ་པོ་ཅིག་སྒང་ལ་རག་གི་འདུག་ར། ཁྱོད་རང་ཚོ་ཚོན་ཁྲ་ག་རེ་འདོད་པ་ཡིན་ན། ང་ད་ལྟ་དེ་ཨོ་རེན་ཇི་ཀ་ལར་སྒང་ལ་ཉོས་ཡིན་པ། འོ་ཁྱོད་རང་ཚོ་ཨ་ནི་འོ་གཞན་པ་དམར་པོ་རེད། ཨ་ནི་དཀར་པོ་རག་གི་འདུག་ཨ་ནི་དམར་པོ་རག་གི་འདུག་ཨ་ནི་དེ་མ་ཡིན་པའི་ག་རེ་ལབ་དགོས་རེད། དེ་བུ་ལུ་དང་དེ་འདྲའི་འདྲ་མ་འདྲ་རག་གི་འདུག་འོ་རྣམ་པ་ཚོ་ཁྱོད་རང་ཚོ་དེ་ཟེར་གི་དེ་ཀ་ལར་འདི་ལ་སྤྲད་འདུག་ཡ། འོ་དེ་ཚང་མ་རག་གི་འདུག་ཅེས་ཞུ་ཡ་ཡིན། རྣམ་པ་ཚོ་ལགས་སོ། དེ་ནས་མ་ནི་ངས་འདི་མུ་མཐུད་ནས་ཟེར་རོགས་གནང་། ང་དེ་ནས་མ་ག་འདྲ་ག་འདྲ་བེད་སྤྱོད་བཏང་དགོས་ཀྱི་ཡོད་མེད་དེ་ཚང་མ་དེ་ནས་མ་བང་བྱས་ནས་བསྟན་ཡིན། ལགས་སོ། འོ་འདུག་དེ་འདུག་དེ་འདྲའི་ཁ་པི་ཡ་རེད་ཤག་འོ་དེ་འདྲ་བྱས་བྱས་ཁ་པི་ནས་ནི་ནང་ལོགས་ལ། འོ་དེ་འདྲ་ཅིག་འདུག་ཨ་ནི་འདི་དེ་རེད་ཤག་ཁོ་རང་དེ་བཞག་ས་འགྲོ་དེ་རེད་ཤག་ད་དེ་ག་འདྲས་ག་གི་ནང་འོང་མ་སོང་། ན་འདི་བྱས་ཨ་ནི། ད་རྒྱ་གར་བླ་མ་ལ་འདི། འདི་འདུག་དེ་ནས་ཕར་འདུག་བླུགས་བྱས་ཨ་ནི། ཨ་ནི་ཁོ་རང་ལི་གློག་གཏོང་ཚར་བ་དང་འདུག་ཨ་ནི་འདུག་བེད་སྤྱོད་རྒྱག་ཡ་རེད། འོ་འགྲོ་རང་མེ་མདའ་ནང་བཞིན་དེ་ནས་ཕར་འདོན་འགྲོ་གི་རེད། ཨ་ནི་འདི། འདི་འདུག་བྱས་ཨ་ནི་འདི་གློག་གར་ཡ་འདུག་འདི་བྱས། འོ་ད་འདི་ངས་གློག་གར་ནས་སྟོན་གྱི་ཡིན་རྣམ་པ་ཚོ་ལ། གློག་གར་ནས་བེད་སྤྱོད་ཏིས་ཅིག་བྱ་དགོས་ས་རེད། ཁོ་ནང་ལ་ཚ་བོ་འགྲོ་ཅིག་ཚ་ཆགས་དགོས་ས་རེད། ཨ་ལས་འདི་ད་ལྟ་འདི་གར་ས་འདི་དེ་འདྲའི་འགྲོ་ཅིག་ཡིན་ས་རེད། འོ་འདི་དེ་འདྲའི་འགྲོ་ཅིག་ཡིན་ས་རེད། ཨེ་འདྲའི་བཞག་ཡ་འགྲོ་ཅིག་ཡིན་ས་རེད། འོ་འདི་ཨེ་འདྲའི་བཞག་ས་རེད་ཤག་སོ་སོ་བེད་སྤྱོད་བཏང་ཚར་བ་དང་ཨེ་འདྲའི་བཞག་ཡ་རེད་ཤག་ཨ་ནི་འདི་ག་འདི་གཟབ་གཟབ་བྱེད་དགོས་ས་རེད། རྣམ་པ་ཚོ་འདི་ཚ་བོ་འགྲོ་ཆགས་དགོས་ས་རེད། འདི་ལ་དུས་ལག་པ་འཆང་ཡ་ཡོད་ས་མ་རེད། ཨ་ནི་དམིགས་བསལ་གྱི་ཁོ་རང་འདི་བ་ཟུར་འདི་ཨོན་བྱེད་ཡ་འགྲོ་ཅི་གང་ཞིག་མི་འདུག་འདི་ཁོབ་ཏུ་གློག་གཏོང་ཨ་ནི་འདི་ག་རང་བེད་སྤྱོད་བཏང་ཡ་རེད་ཤག་འོ་འདི་ད་ཁོ་གློག་གཏོང་ཚར་བ་དང་ཏིས་ཅིག་བཞག་དགོས་འདུག་སྐར་མ་གཉིས་གསུམ་ཅིག་བཞག་དགོས་འདུག་ཨ་ནི་འདུག་མེ་མདའ་གཞུ་བ་ནས་ཟེར་དེ་ལས་མནན་པ་ཡིན་ན་ཁོ་རང་འདི་ནས་ཚུར་འདུག་ཁ་འདི་ནས་ཚུར་འདོན་དགོས་འདུག་འདི་རྣམ་པ་ཚོ་གཟིགས་རོགས་གནང་འདི། ཨ་ནི་འདི་སོ་སོ་ག་བ་སྦྱར་ཡ་ཡིན་ན་འོ་འདི་ག་འདི་འདུག་གཞུ་ཡ་རེད་ཤག་ཨ་ནི་འདུག་གཞུས་རྗེས། འོ་ཨེ་འདྲ་བྱས་རེད་ཤག་ཨ་ནི་ང་ད་ལྟ་འོ་གཉིས་འདུག་སྦྱར་གི་ཡོད། ང་ད་ལྟ་སྨྱུ་གུ་བླུགས་ས་བཟོ་ཡ་ཡིན། འོ་འདུག་ཨེ་འདྲ་བྱས་སྦྱར་ཡ་རེད་ཤག་ཨ་ནི་དཔེ་མཁྲེགས་པོ་སྦྱར་ནས་བསྡད་ཀྱི་འདུག་དེ། དེ་སྦྱར་ཡ་དེ་ལས་ནི་འོ་བ་ཏལ་ཙམ་མ་ཡིན་པ་དེ་འདྲ་འདྲ་མ་འདྲ་མང་པོ་སྦྱར་ཆོག་གི་འདུག་ཤིང་སྦྱར་ཡ་འདུག་ལྕགས་སྦྱར་ཡ་འདུག་འདྲ་མ་འདྲ་མང་པོ་སྦྱར་ཡ་འདུག་འདི་དཔེ་མཁྲེགས་པོ་སྦྱར་ནས་བསྡད་ཀྱི་འདུག་འོ་རྣམ་པ་ཚོ་ཨ་ནི་འདི་ལ་སྐྱོན་གྱི་ཆ་གཅིག་འདུག་འདི་འདུག་ང་རང་ཚོ་མ་གཟིར་བྱས་འདུག་བཞག་བཞག་པ་ཡིན་ན་ཨ་ནི་ཁོ་རང་རང་བཞིན་གྱིས་འདི་ཟུར་ནས་ཕར་འདུག་འོ་ཁོ་རང་མར་འདོན་ཡོང་གི་འདུག་འདི་འདི་ཡང་སྐྱོན་གྱི་ཆ་འདྲ་བོ་ཅིག་རེད་ཤག་ཨ་ནི་འདི་ཡང་ད་ང་ཚོ་ནམ་དུས་བེད་སྤྱོད་བཏང་ཚར་བའི་རྗེས་ལ་ཨ་ནི་གློག་དེ་བསད་དགོས་ཀྱི་ཡོད་ས་རེད། གལ་སྲིད་གློག་དེ་མ་བསད་བྱས་འདུག་བཞག་བཞག་པ་ཡིན་ན་ཨ་ནི་ཁོ་རང་ཚོ་འདོན་ཡོང་གི་འདུག་དེ་ཨ་ནི་འཕྲོ་བརླག་མང་པོ་ཅིག་འགྲོ་གི་འདུག་ང་ཚོ་བ་ཅེ། འོ་དེ་འདི་སྐབས་དུ་གློག་དེ་ཡིན་གཅིག་མིན་གཅིག་སོ་སོ་བེད་སྤྱོད་བཏང་ཚར་བ་དང་ནི་སེལ་དགོས་ཡོད་ས་རེད། འདི་ཅི་ན་དོ་བཞག་ཡ་རེད་ཞེ་ན་བཞག་འོང་དེ་སྐབས་དུ་འོ་དེ་ནི་པ་ང་ཚོ་མ་བཙིར་བས་ན་དེ་མཐོང་འདུག་རྣམ་པ་ཚོ། འོ་དེ་ནི་པ་ཁོ་རང་ཁོ་རང་འདུག་སེ་ཐོན་གྱི་འདུག་ཡང་མིན་ན་འདུག་བཞག་ཡ་ཡིན་ས་རེད། ཨེ་འདྲ་འདྲ་བཞག་དགོས་ས་རེད། འདུག་བཞག་བཞག་པ་ཡིན་ན་འདི་ཁོ་རང་ཁོ་རང་ང་ཚོ་བཙིར་དགོས་ཀྱི་མི་འདུག་ཁོ་རང་ཁོ་རང་ཐོན་འོང་འདུག་ཅེས་ཞུ་ཡ་ཡིན། འོ་དེ་སྤྱི་བཏང་གི་ཆ་ནས་བྱ་བ་འདི་བེད་སྤྱོད། འོ་ཧེ་བེད་སྤྱོད་ཡག་པོ་ཡོད་དེ་དང་བེད་སྤྱོད་ཆེན་པོ་ཡོད་དེ་གི་ཅ་ལག་ཅིག་རེད་དེ་ཤག་ཨ་ནི་གོང་ནི་དེ་ཙམ་རེད་མི་འདུག་གོང་དཔེ་ཆུང་ཆུང་རེད་ཤག་རྣམ་པ་ཚོ། ཨ་ནི་འོ་ད་དེ་དེ་འདྲའི་དགོས་ངེས་ཡོད་ངེས་དང་ཨ་ནི་ཉོ་འདོད་ཡོད་པ་ཡིན་ན་འདིའི་མིང་དེ་ལ་ཨ་ནི་གུ་ལུ་གན་སི་ཅེས་འདུག་ལབ་ཡོད་འདུག་ཨ་ནི་ཁྱེད་རང་ཚོ་ཕླིབ་ཀར་དང་ཨ་མ་ཛོན་དེ་འདྲའི་ནང་ལ་གུ་ལུ་གན་སི་ཅེས་འདུག་སར་ཆི་བྱས་ཏེ་ཨ་ནི་དེ་ཐོན་འོང་རེད། འོ་དེ་ལས་ཨ་ནི་སྒོར་མོ་100་ཙམ་མ་གཏོགས་རེད་མི་འདུག་ཨ་ནི་དེ་ད་ལྟ་སྦྱར་ས་ཡིབ་དེ་སྒམ་དེ་ཨ་ནི་ཁོ་རང་ཁ་ཁ་ཉོ་དགོས་འདུག་དེ་རེ་རེ་ལ་སྒོར་མོ་10་10་དེ་འདྲ་རེད་ཤག་དེ་ངས་ཅེས་བཙིར་མེད་དེ་ཁོ་རང་ཁོ་རང་འདུག་སེ་འདོན་གྱི་འདུག་འོ་འདི་སྐྱོན་གྱི་ཆ་འདྲ་བོ་ཅིག་རེད་ཤག་མ་གཏོགས་གཞན་འོ་དཔེ་ཡག་པོ་འདུག་ཅེས་ཞུ་ཡ་ཡིན། འོ་རྣམ་པ་ཚོ་ད་འདི་གཟིགས་རོགས་གནང་། ད་གིན་ངས་འོ་བོ་ཏལ་སྦྱར་བཞག་ཡོད་ཉིད་འདི་རེད། འོ་འདི་དཔེ་མཁྲེགས་པོ་ཆགས་ཏེ་བཞག་སྟེ། འོ་ཁོ་སྦྱར་ཚར་བ་དང་རོགས་ཏིས་བྱས་ནས་སྦྱར་ས་འདི་ལ་མནན་དགོས་ཀྱི་འདུག་མ་གཏོགས་ལམ་སང་དུ་བཞག་བཞག་ན་འགོར་འགྲོ་གི་འདུག་འོ་སྦྱར་ཚར་བ་དང་ཏིས་མནན་ནས་བཞག་དགོས་འདུག་འོ་འདི་ནི་དཔེ་མཁྲེགས་པོ་ཆགས་ཀྱི་འདུག་དེ་ད་གིན་སྦྱར་རྒྱུ་དེ་རེད། ང་ད་ལྟ་དེ་པན་བླུགས་ས་བཟོས་ཡིན། འོ་དཔེ་ཡག་པོ་སྦྱར་བཞག་འོ་རྣམ་པ་ཚོ་སྦྱར་ཚར་བ་དང་ཡིན་གཅིག་མིན་གཅིག་ཏིས་ཅིག་ནས་ཟུར་གཉིས་ཀ་ནས་འདུག་མནན་ནས་བཞག་དགོས་འདུག་དེ་ནི་དཔེ་མཁྲེགས་པོ་ཆགས་ཀྱི་འདུག་གཞན་ཡང་ཏིས་གོ་རྒྱུ་འདྲ་བོ་ཅིག་བྱེད་ཀྱི་འདུག་ཅེས་ཞུ་ཡ་ཡིན། ལགས་སེ་རྣམ་པ་ཚོ་དེ་རིང་གི་བརྙན་འདི་རང་ལ་ཨ་ནི་ཕན་ཐོགས་ཆེན་པོ་བྱུང་ཡོད་པའི་རེ་བ་ཡོད། དེ་འདྲའི་རིགས་ཀྱི་བརྙན་ལྟ་འདོད་ཡོད་པ་ཡིན་ན་ངའི་ཅེ་ནལ་ནང་ལ་ཕེབས་བྱས་གཟིགས་བཞག་པ་ཡིན་ན་བརྙན་ནས་བཟོས་ཚར་རྒྱུ་གི་བརྙན་མང་པོ་ཞིག་ཡོད་རེད། རང་དེ་ནས་འོ་གཟིགས་ཆོག་གི་རེད། དེ་རིང་གི་ངའི་བརྙན་འདི་རང་ལ་ཕན་ཐོགས་ཆེན་པོ་བྱུང་ཡོད་པ་ཡིན་ན་དེའི་ནང་བཞིན་གྱི་མི་གཞན་དག་ལ་འབྱུང་བའི་ཆེད་དུ་མི་གཞན་དག་ལ་ཨ་ནི་འོ་མང་ཙམ་སྤེལ་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་བརྙན་འདི་དང་འབྲེལ་བའི་དོགས་པ་དྲི་བ་བསམ་ཚུལ་ག་རེ་ཡོད་པ་ཡིན་ན་འོག་གི་མཆན་ཁང་ནང་ལ་མཆན་ངེས་པར་དུ་རྒྱག་གནང་རོགས་གནང་། ངས་དེ་ལ་གང་ཐུབ་ཀྱིས་ཨ་ནི་ལན་རྒྱབ་ཆོག་ཅེས་ཞུ་ཡ་ཡིན། ལགས་སེ་དེ་རིང་གི་བརྙན་ཐུང་འདི་དེ་ཙམ་ཞིག་ཡིན། མ་འོངས་པ་བརྙན་གཞན་ཅིག་དང་མཉམ་དུ་སླར་ཡང་མཇལ་ཆོག་དེ་བར་དུ་རྣམ་པ་ཚོ་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་ཅེས་ཞུ་རོགས་གནང་།